བཞུགས་སྒར་རྡ་རམ་ས་ལའི་རྡ་ཤོད་བོད་ཁྱིམ་སློབ་གྲྭ་འདི་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་འཚར་ལོངས་བྱུང་བཞིན་པའི་བོད་ཕྲུག་ཚོས་བོད་ཀྱི་སྐད་ཡིག་གཙོར་བཟུང་གིས་ཆོས་རིག་བཅས་པ་མི་ཉམས་རྒྱུན་འཛིན་གནང་སའི་བསྟི་གནས་ཤིག་ཏུ་འགྱུར་ཐབས་ཀྱིས། འདི་ལོའི་སྤྱི་ཟླ་8པའི་ཚེས་2ནས་བཟུང་དངོས་སུ་དབུ་འབྱེད་ཀྱིས་ད་ཆ་ཟླ་བ་5ལས་འགྲོ་བཞིན་མེད་པའི་མཚམས་འདིར། སློབ་གྲྭ་དེའི་ནང་སློབ་འཇུག་གནང་མཁན་ཕྱི་རྒྱལ་ནས་ཕེབས་པའི་བོད་ཕྲུག་སློབ་མ་དྲུག་ལས་བྱུང་མེད་པ་སོགས་ཀྱི་རྒྱུ་མཚན་ལ་བརྟེན། རྡ་ཤོད་སློབ་གྲྭ་འདི་བཞིན་འདི་ལོའི་དགུན་ཁའི་གུང་སེང་རྗེས་སྒོ་རྒྱག་རྒྱུ་ཡིན་པའི་ཐག་གཅོད་གནང་ཡོད་པ་རེད། འདི་གའི་གསར་འགོད་པས་དེ་རིང་དབུས་བོད་ཕྲུག་ཁྱིམ་སྡེར་དངོས་སུ་ཆེད་བཅར་གྱིས་བོད་ཕྲུག་ཁྱིམ་སྡེ་སྤྱི་ཁྱབ་གཙོ་འཛིན་དང་མཇལ་འཕྲད་ཀྱིས། སློབ་གྲྭ་དེ་ཉིད་སྒོ་རྒྱག་དགོས་པའི་གནས་སྟངས་ཇི་བྱུང་སོགས་ཀྱི་ཐད་ནས་གནས་ཚུལ་རྒྱུས་ལོན་ཞུ་གི་ཡིན། དབུས་བོད་ཕྲུག་ཁྱིམ་སྡེའི་གཙོ་འཛིན་རྒན་བསོད་ནམས་སྲིད་ཇུས་ལགས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ངས་ཐོག་མར་རྒན་ལགས་ལ་བཀའ་འདྲི་ཞུ་ཡས་དེ་ད། བོད་ཕྲུག་ཁྱིམ་སྡེ་གི་ངོས་ནས་དེ་སྔ་ད་ཅིག་གྲ་སྒྲིག་ཨང་གསར་རེད། ལྷག་པར་དུ་ད་ཅིག་རེ་བ་དང་དགོངས་པ་ཆེ་བཞེས་ཀྱི་ཐོག་ནས་བཞུགས་སྒར་རྡ་རམ་ས་ལའི་གི་རྡ་ཤོད་བོད་ཁྱིམ་སློབ་གྲྭ་འདི་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕེབས་པའི་གི་བོད་ཕྲུག་ཚོ་ལ་ཡ་དམིགས་པའི་གི་ད་སློབ་གྲྭ་ཞིག་ལ་ཡ་བསྒྱུར་ཐབས་གནང་ནས་ད་མཐའ་མ་དུ་དབུ་འབྱེད་གནང་བྱས་ད། ཟླ་བ་ད་ལྟ་5དུ་འགྲོ་བསྡད་ཡོད་རེད། ནས་ད་ད་རེས་འགྲོ་བྱས་ན་ང་ཚོའི་གོ་ཡ་ལ་ཡ་རྡ་ཤོད་བོད་ཁྱིམ་སློབ་གྲྭ་འདི་དུ་དགུན་ཁའི་གུང་སེང་མཇུག་ལ་ཡ་སྒོ་བརྒྱབ་ཡས་ཡིན་པ་དུ་གསུངས་གནང་ཤག་པ། སོང་ཙང་འདི་གཅིག་སློབ་གྲྭ་སྒོ་རྒྱག་དགོས་ཡ་འདི་གནས་སྟངས་ག་འདྲ་འདྲ་ཞིག་ན་རྒན་ལགས་ངོ་སྤྲོད་ཐོག་མ་ཅིག་གནང་རོགས་གནང་ཞུ་ཡིན། བཀྲ་ཤིས་བདེ་ལེགས། ད་འདི་འདྲ་ཞིག་རེད། ང་ཚོ་སྤྱི་བཏང་བཙན་བྱོལ་ནང་ལོགས་ལ་ཡ་ད་ང་ཚོ་བོད་པའི་སྤུ་གུ་གྲངས་འབོར་དེ་ཉུང་རུ་ཉུང་རུ་ཉུང་རུ་འགྲོ་ཡོད་པ་ཁོ་རང་བཞིན་ཅིག་རེད། ད་ཡིན་ན་ཡང་དེ་ལས་གཞན་ཡང་བོད་ཕྲུག་ཁྱིམ་སྡེའི་སྤུ་གུ་ཉུང་རུ་ཉུང་རུ་འགྲོ་གི་ཡོད་རེད་པ། ཨ་ནི་ང་ཚོ་ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རེད། བོད་ཕྲུག་ཁྱིམ་སྡེའི་ངོས་ནས་རེད། ད་ཕར་ཚུར་སློབ་གྲྭ་མཁོ་བསྡུ་བྱེད་ཡ་དང་ཡང་ན་ཟླ་སྒྲིལ་བྱེད་ཡ་དེ་ང་ཚོ་གི་ཅིག་ག་ཚོད་དམིགས་ཡུལ་གཅིག་རེད་པ། དེ་འདྲ་ཡིན་པ་སོང་ཙང་བོད་ཕྲུག་ཁྱིམ་སྡེའི་ངོས་ནས་ད་སྤུ་གུ་མང་ཉུང་རུ་ཉུང་རུ་འགྲོ་གི་ཡོད་པ་སོང་ཙང་ཨ་ནི་སློབ་གྲྭ་དེ་འདྲའི་མཁོ་བསྡུ་བྱེད་ཡ་གི་ལས་རིམ་བང་བསྒྲིགས་པ་རེད། དེ་བང་བསྒྲིགས་པའི་ནང་ནས་ད་སློབ་གྲྭ་གཅིག་དེ་ང་ཚོ་རྡ་ཤོད་སློབ་གྲྭ་དེ་ཆགས་བསྡད་ཡོད་རེད། དེ་གཞི་རྩའི་གི་ཅིག་ག་རེ་ཟེར་དགོས་རེད་ད། 2020ཙམ་པ་ནས་ཨ་ནི་ང་ཚོ་འཛིན་གྲྭ་9པ་10པ་དེ་གའི་དེ་ཆ་ཚང་མེད་པ་བྱས། དེ་ནས་ཙག་ཅིག་དེ་ནས་རིམ་པ་བྱས་ནས་གང་ལྟར་ང་ཚོ་གི་མཁོ་བསྡུ་བྱས་དེ་འདུག་འགོ་བཙུགས་ཚར་བ་རེད། འདི་ནང་བཞིན་གྱི་ད་2023ལ་སྤྱི་བཏང་བྱས་པ་ཡིན་ན་ཆ་ཚང་ཅིག་ང་ཚོ་ག་རེ་ཟེར་དགོས་རེད་ད། རྡ་ཤོད་དེ་སྒོ་རྒྱག་ཡས་ཀྱི་ད་ང་ཚོ་འདུག་བྱས་པ་རེད། ད་ཡིན་ན་ཡང་ཅིག་ཕ་མ་དོ་ཁུར་ཅན་ཁ་ཤས་རེད། ད་ནང་བཞིན་ཡང་ང་ཚོ་བོད་ཕྲུག་ཁྱིམ་སྡེ་རང་གི་ཡང་ཅིག་གི་དམིགས་ཡུལ་དང་དེ་འདྲ་བྱས་བྱས་ད་ཕྱི་རྒྱལ་སྤུ་གུ་མང་པོ་ཞེ་པོ་ཅིག་ད་བོད་ཡིག་སྒང་ལ་དོ་སྣང་དང་དབྱིངས་དང་སྦྱང་ཡག་བསམ་བློ་ཡོད་ན་ཡང་ཡང་ཕ་གི་གི་ཁོར་ཡུག་དེ་དེ་ཙམ་གྱི་ག་རེ་ཟེར་དགོས་རེད། མེད་པ་སོང་ཙང་ཨ་ནི་དེ་འདྲའི་གི་རྒྱུ་མཚན་ལ་བརྟེན་བྱས་ད་ང་ཚོ་རྡ་ཤོད་སློབ་གྲྭ་དེ་གནས་སྐབས་དེ་ཚོའི་ཆེད་དུ་ད་བོད་ཀྱི་རིག་གཞུང་དང་སྐད་ཡིག་དང་དེ་ཚོ་ལ་བརྟེན་ནས་ང་ཚོ་ཅིག་བཙུགས་གནང་བྱས་བྱས་ང་ཚོ་འཛིན་སྐྱོང་འཕེལ་རྒྱས་ཚོགས་འདུའི་སྐབས་དེ་བ་ལ་ང་ཚོ་ཐག་གཅོད་བྱུང་བ་རེད། དེ་བྱུང་བ་བྱས་སོང་གི་ཨ་ནི་ང་ཚོས་རྡ་ཤོད་དེ་གནས་སྐབས་རིང་ལ་ཡ་ཨ་ནི་སྒོ་མ་བརྒྱབ་བྱས་བྱས་ཨ་ནི་འཛིན་གྲྭ་ཚུགས་ཡས་གཏན་འཁེལ་བ་བྱས། འདིའི་ནང་ནས་འཛིན་གྲྭ་ང་ཚོ་མ་གི་འཛིན་གྲྭ་སྔོན་འགྲོ་ནས་བྱས་དང་པོ་གཉིས་པ་དེ་ཡང་བསྐྱར་སྒོ་བརྒྱབ་ཚར་བ་རེད། ད་ཡིན་ནའི་མ་གི་ཡོད་བསྡད་པ་དེ་འཛིན་གྲྭ་གསུམ་པ་བཞི་པ་ལྔ་པ་དེ་ཨ་ནི་གནས་སྐབས་མུ་མཐུད་ཡས་བྱས། འདིའི་ཐོག་ལ་ཡ་ཨ་ནི་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་མཁན་གྱི་ཕ་མ་ཚོ་དང་ཨ་ནི་སྤུ་གུ་དེ་འདྲའི་འཛུལ་ཞུགས་བྱེད་མཁན་ཡོད་པ་ཡིན་ན་ཨ་ནི་མ་གི་སློབ་སྦྱོང་སྤྲད་ཡས་ཀྱི་དམིགས་ཡུལ་དེ་ཟིན་པ་རེད། དེ་ཟིན་པ་གཞིར་བཟུང་གིས་ཨ་ནི་ང་ཚོའི་གི་སྤྱི་བཏང་གི་དེ་འདྲའི་བརྒྱུད་ལམ་དེ་འདྲ་ལས་ང་ཚོ་བཀའ་མོལ་བྱུང་ཡོད་རེད། ཨ་ནི་དེ་ནང་བཞིན་ཡང་ང་ཚོས་གསལ་བསྒྲགས་དེ་ཕུལ་བ་རེད་བ། གསལ་བསྒྲགས་ཕུལ་བ་གཞིར་བཟུང་གིས་ཨ་ནི་དང་པོ་དེ་ལ་ཡང་ང་ཚོས་ཕ་མ་འཛུལ་ཞུགས་བྱེད་མཁན་ག་ཚོད་ཡོད་མེད་ཀྱི་ཐོ་བསྡུ་རུབ་བྱས་པ་རེད། དེ་བྱས་པའི་སྐབས་ལ་ཡང་དེ་དུས་ཙམ་པ་ང་ཚོ་ཕ་མ་དོན་གཉེར་ཅན་དང་ཨ་ནི་སྤུ་གུ་གྲངས་ཀ་དེ་དེབ་སྐྱེལ་ནང་ལ་ཡོད་པ་དེ་15ཙམ་ཞིག་འདུག་ད་འདི་ནས་དངོས་སུ་ང་ཚོ་བཙུགས་པའི་སྐབས་ལ་ཡ་སྤུ་གུ་ག་རེ་ཟེར་དྲུག་མ་གཏོགས་བྱུང་ཡོད་མ་རེད། དེ་བྱུང་མེད་པ་ཡིན་ན་ཡང་ད་ང་ཚོ་ཐོག་མའི་དམིགས་ཡུལ་དེ་ག་རེ་ཟེར་ན། བོད་ཕྲུག་ཁྱིམ་སྡེ་ལ་ཡ་ཅིག་ག་རེ་ཟེར་ད་ལྟའི་ཆ་ལ་ཕྱིའི་མཐུན་རྐྱེན་དང་མི་ཆའི་ཐོག་ནས་ག་ལ་གང་འཚམ་གྱི་ཡག་ཐག་ཆོད་ཡོད་པ་ཅིག་དང་ལྷག་པར་དུ་ཡང་ད་ང་ཚོ་བོད་ནང་གི་ཛ་དྲག་གི་གནས་སྟངས་རེད། སྐད་ཡིག་གཙོ་བོར་བྱས་པའི་ད་རིག་གཞུང་དང་གང་ཅིའི་ཐོག་ལ་ཡ་རྒྱ་མིས་ནག་བསུབ་བཏང་གི་ཡོད་དུས་ད་ང་ཚོ་བཙན་བྱོལ་ནང་ལ་ཡ་དེ་འདྲའི་མཐུན་རྐྱེན་ཅིག་སྦྱར་ཐུབ་པ་ཡིན་ན་ཡག་པོ་འདུག་བསམ་པ་བྱས་ཅིག་ད་མི་མང་ཉུང་ལ་མ་ལྟོས་པའི་གི་གང་ལྟར་ང་ཚོས་ཨ་ནི་སྤུ་གུ་དྲུག་དེ་དང་ཨ་ནི་འདི་ནང་བཞིན་ང་རང་ཚོ་ཡོད་བསྡད་པའི་སྤུ་གུ་68ཅིག་ཡོད་རེད། དེ་གའི་བསྡོམས་བྱས་74བྱས་ནས་དེ་ང་ཚོ་སྤྱི་ཟླ་8པའི་གི་ཚེས་2ལ་ང་ཚོས་ད་མི་མང་ཉུང་ལ་མ་ལྟོས་པའི་དབུ་འཇུག་ཅིག་གནང་བ་རེད། ད་འདི་གནང་དགོས་པའི་རྒྱུ་མཚན་གཙོ་བོ་ཅིག་ག་རེ་རེད་ཟེར་ལབ་ན། ང་ཚོ་ཐོག་མའི་དམིགས་ཡུལ་དང་དེ་ནས་ཕ་མ་དོ་ཁུར་ཅན་དེ་ཚོ་གིས་ཕ་གིའི་བློས་བཏང་ཆེན་པོ་བྱས་ནས་ད་ཕ་གིར་འཛུལ་ཞུགས་བྱས་པ་སོང་ཙང་ཨ་ནི་ཡང་གོ་སྐབས་དེ་དུས་ཙམ་པ་ང་ཚོས་མི་གྲངས་འདི་ག་བྱུང་ན་ཨ་ནི་ཚུགས་ཀྱི་ཡིན། འདི་ག་བྱུང་ན་ཚུགས་ཀྱི་མེད་ཟེར་གསལ་བསྒྲགས་དེ་འདྲ་ཡོད་མ་རེད། དེ་མེད་པ་སོང་ཙང་ད་མི་མང་ཉུང་ལ་མ་ལྟོས་པའི་གི་གང་ལྟར་ ཁོ་རང་ཚོ་གི་ཨ་ནི་བློས་བཏང་ཆེན་པོ་བྱུང་བ་དང་ང་ཚོའི་དམིགས་ཡུལ་དེ་ད་ཁོ་ཅིག་ག་རེ་ཟེར་དགོས་རེད། རང་འཇགས་གནས་ཐུབ་ཡས་ཀྱི་དོན་དག་ལ་ཡ་ང་ཚོས་ཨ་ནི་འགོ་བཙུགས་ཐུབ་ཡས་དེ་དེ་འདྲ་བྱུང་བ་རེད། དེ་ནས་ད་རིམ་པས་ཀྱི་ཅིག་ག་རེ་ཟེར་དགོས་རེད། འདི་བྱས་བྱས་ད་ད་ལྟ་ཟླ་བ་5་ཙམ་འགྲོ་གི་ཡོད་རེད། ད་འདི་ནས་གནས་སྟངས་དངོས་ཡོད་གནས་སྟངས་མང་པོ་ཞིག་ལ་བརྟེན་ནས་ཨ་ནི་ང་ཚོས་སྒོ་བརྒྱབ་ཡས་ཀྱི་གནས་སྟངས་འདི་དེ་འདྲ་བྱུང་བ་རེད། ལགས་སེ། ད་ད་ལྟ་རྣམ་པ་ཚོས་ཀྱིས་ད་ལྟ་གསུང་ཡ་བྱས་པ་ཡིན་ན་ད་ལྟ་རྡ་ཤོད་བོད་ཁྱིམ་སློབ་གྲྭ་འདི་ནང་ལོགས་ལ་ཡོད་པའི་གི་ཕྱི་རྒྱལ་ནས་ཕེབས་པའི་གི་ད་བོད་ཕྲུག་སློབ་མ་དྲུག་ཞུ་རེད་བ། ཁོང་རྣམ་པ་ད་ད་ལྟ་རྡ་ཤོད་བོད་ཁྱིམ་སློབ་གྲྭ་དུ་སྒོ་བརྒྱབ་པ་ཡིན་ན་ཁོང་རྣམ་པ་ཨ་ནི་རྡ་སྟེང་བོད་ཁྱིམ་ལ་ཡ་དུ་བཏང་གནང་ཡ་ཐུགས་ཐག་ཆོད་གསུང་གི་འདུག་ཨ་ནི་ཁོང་རྣམ་པའི་ཕ་མ་རེད། ལྷག་པར་དུ་དོ་བདག་སློབ་ཕྲུག་དྲུག་ཁོ་རང་ཚོ་ངོས་ནས་འདི་སྒང་ལ་ཡ་ཅིག་མོས་མཐུན་གནང་ཕྱོགས་ག་འདྲ་བྱུང་སོང་། འདི་ཐག་ཆོད་ས་རེད་ཁོ་རང་ཚོ་ཕེབས་ཡ་དེ་ཚོ། ད་དེ་དེ་འདྲ་རེད། ད་བར་ལམ་ང་ཚོ་བོད་ཕྲུག་ཁྱིམ་སྡེ་གི་འགན་འཛིན་ལྷན་ཚོགས་ཐེངས་42འདིའི་སྒང་ལ་ཡ་ཨ་ནི་དེའི་གནས་སྟངས་འདི་ད་ཡོང་ཡས་དང་མཇུག་སྐྱོང་ཡས་ཁག་པོ་འདུག་བྱས་བྱས་དཀའ་སྡུག་བྱུང་བ་རེད། འདི་དུས་ཙམ་པ་དཀའ་སྡུག་བྱུང་བ་གཞིར་བཟུང་གིས་ཨ་ནི་འཛིན་སྐྱོང་གི་ཐག་གཅོད་ནང་ལ་ཡ་ད་ཡང་ང་རང་ཚོ་བོད་ཕྲུག་ཁྱིམ་སྡེ་འཛིན་སྐྱོང་བྱེད་དགོས་རེད། དེའི་ནང་ལ་ཡ་གྲོས་བསྡུར་ལྷུག་པོ་ཅིག་གནང་དགོས་རེད་བྱས་བྱས་ད་དེ་དུས་སྙན་སེང་དེ་ཞུས་ཡོད་རེད། དེ་དུས་ཙམ་པ་ང་རང་ཚོ་བོད་ཕྲུག་ཁྱིམ་སྡེ་ད་གཙོ་འཛིན་གཙོ་བོ་ངོ་མ་ཨ་མ་ལགས་རྗེ་བཙུན་པད་མ་མཆོག་དབུ་བཞུགས་ཐོག་ནས་ང་ཚོ་འཛིན་སྐྱོང་ཚོགས་འདུ་འགན་འཛིན་ལྷན་ཚོགས་ཚོགས་འདུ་སྐབས་ལ་དེ་ག་ལ་བཀའ་མོལ་བྱུང་བ་རེད། ཨ་ནི་གཞུག་ལ་ཡང་ང་ཚོ་དམིགས་བསལ་ཚོགས་འདུ་གཅིག་ཚུགས་པ་རེད། དེའི་སྒང་ལ་བཀའ་མོལ་དེ་བྱུང་རྗེས་དེ་གང་ལྟར་ང་ཚོ་དེ་སྒོ་རྒྱག་ཡ་དེ་ཐུགས་ཐག་ཆོད་པ་སོང་ཙང་གསལ་བསྒྲགས་དེ་ཕྱིན་པ་རེད། གསལ་བསྒྲགས་ཕྱིན་པ་གཞིར་བཟུང་གིས་ང་ཚོ་བརྡ་ཐོ་བཏང་རྗེས་དེ་ནི་ཕ་མ་ཚོའི་ངོས་ནས་ཡང་ཅིག་ག་རེ་ཟེར་དགོས་རེད། དེའི་ཐོག་ལ་ཡ་ད་དུས་ཚོད་ཐུང་ཐུང་ལས་བྱུང་གི་མི་འདུག་བྱས་ཙང་འདི་ལམ་སང་ཅིག་ལ་སྒོ་བརྒྱབ་ན་ཡག་པོ་མི་འདུག་བྱས་བྱས་ད་བར་ནས་ཚུར་ཨ་ནི་ཅིག་བསམ་ཚུལ་མང་པོ་བྱུང་བ་རེད། ད་འདི་ཅིག་ཡིག་ངག་གཉིས་ཐོག་ནས་འདུག་སེ་བྱུང་བ་རེད། འདི་བྱུང་བ་ནང་བཞིན་བྱས་བྱས་ད་ང་རང་ཚོ་ད་ལྟ་ལྷ་སྐུ་མཆོག་གི་ནི་ནས་ལ་ཡ་འདིའི་ཐོག་ལ་ཡ་ཁོ་རང་ཚོ་གི་ཕ་མའི་གི་ག་རེ་ཟེར་དགོས་རེད། ད་འབྲེལ་མཐུད་པ་ཟེར་བ་རེད། ད་སྐུ་ཚབ་ཅིག་ནས་དེ་འདྲ་བྱས་ཞུ་གཏུག་བྱུང་བ་རེད་བ། བྱུང་བ་གཞིར་བཟུང་གིས་ད་ཕ་མ་ཚོ་ལ་ཡ་ད་འདི་གནས་སྟངས་འདི་ག་རེ་ཟེར་དགོས་རེད། དང་པོ་དེ་ལ་ཡ་ཕ་མ་ཚོ་གི་བློས་བཏང་ཆེན་པོ་བྱས་ནས་འདུག་སེ་བཏང་བ་དེ་ལ་ང་ཚོས་གི་དགའ་བསུ་དང་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་ཡས་ཅིག་དང་། འདི་ནང་བཞིན་གྱི་ད་ང་ཚོའི་གི་གནས་སྟངས་འདི་ངོ་མ་ཡིན་པའི་སོང་ཙང་ད་ཕ་མ་ཚོའི་གི་ཐུགས་ལ་བབ་པོ་ད་བྱུང་ཡོད་མ་རེད། དེ་ཡིན་པ་ཡིན་ན་ཡང་ད་མི་ཆའི་ཐོག་ནས་རེད། འགྲོ་གྲོན་གྱི་ཐོག་ནས་རེད། ལྷག་པར་དུ་ཡང་ཡོང་རྒྱུ་བསྡད་པའི་གི་ད་ལོ་འདི་ཚོའི་ནང་བལྟས་པ་ཡིན་ན་ད་ད་ལྟ་ནང་བཞིན་ཕྲུ་གུ་དྲུག་ཙམ་15་ཙམ་20་བྱུང་བ་ཡིན་ན་འདི་མུ་མཐུད་ནས་གནས་ཐུབ་ཡས་ཅིག་མེད་པ་ཡིན་པ་སོང་ཙང་འདི་ཡོང་ཡས་མེད་པ་འདི་ལྷ་སྐུ་མཆོག་ནས་ཕ་མ་ཚོ་ལ་ཡང་འགྲེལ་བཤད་ཅིག་བསྐྱོན་པ་རེད། དྲ་ཐོག་ནས་རེད་དེ། དེ་བསྐྱོན་པ་གཞིར་བཟུང་ཅིག་གིས་ད་མཐའ་མའི་ཐོག་ལ་ཕ་མ་ཚོ་ཡང་ཕལ་ཆེར་ག་ལ་གང་འཚམ་གྱི་ཐུགས་བློ་ཁེངས་པ་ཅིག་འདུག་ཅིག་བྱུང་བསྡད་པ་རེད། ཡིན་ན་ཡང་ང་ཚོས་ཀྱི་གསལ་བསྒྲགས་ཕྱིན་པ་ནང་བཞིན་བྱས་བྱས་དང་པོ་ཐོག་མའི་དམིགས་ཡུལ་དེ་ཡང་ད་ཅིག་ང་ཚོ་གཙོ་ཆེ་ཤོས་དེ་ང་ཚོ་བོད་ནང་གི་ཆབ་སྲིད་ཀྱི་གནས་སྟངས་རེད། ད་ནང་བཞིན་བཙན་བྱོལ་ནང་གི་གནས་སྟངས་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡང་བོད་པའི་རིག་གཞུང་དང་སྐད་ཡིག་གཙོ་བོར་བྱས་པའི་གི་ཨ་ནི་གོ་ཐབས་ཉུང་བ་ཡོད་ཙང་འདིར་རང་གནས་ཡོང་ཡའི་དོན་དག་ལ་ཡ་རྡ་སྟེང་བོད་ཕྲུག་ཁྱིམ་སྡེ་ལ་ཡ་མ་གི་གི་མཐུན་རྐྱེན་གང་ཡོད་པ་དེ་ལ་ལྷག་ག་མ་བཅུག་ནས་ཞན་པ་མེད་པ་ཅིག་ང་ཚོས་སྦྱར་ཡས་ཀྱི་ཨ་ནི་ང་ཚོ་བསམ་བློ་འདི་དང་གྲོས་ཆོད་བྱུང་བ་གཞིར་བཟུང་བྱས་བྱས་ཨ་ནི་ཁོང་ཚོ་འདི་གའི་ཚང་མ་ལ་ཡ་ག་ཚོད་རེད། ད་ཕ་མའི་མོས་མཐུན་ཡོད་པ་ཡིན་ན་ཨ་ནི་ང་ཚོ་རྡ་སྟེང་རང་ལ་ཡ་འདུག་སེ་སྤོ་ཡ་གི་ཐུགས་ཐག་ཆོད་པ་རེད། ཨ་ནི་དེ་དེ་བཞིན་ཁོང་ཚོ་དྲུག་ཙམ་མ་རེད། ཨ་ནི་གཞན་པ་ཡང་ཕ་མ་འཛུལ་ཞུགས་བྱེད་མཁན་དང་འདི་འདྲས་ཡོད་པ་ཡིན་ན་ཏན་ཏན་མཐུན་རྐྱེན་ད་ག་རང་སྒང་ལ་ང་ཚོ་སྦྱར་ཡས་ཀྱི་ལས་རིམ་འདི་བསྒྲིགས་བཞག་པ་རེད། ད་འདི་རྒྱུ་མཚན་ག་རེ་རེད་ཟེར་ལབ་ན། རྡ་སྟེང་བོད་ཕྲུག་ཁྱིམ་སྡེ་དེ་ད་སློབ་གྲྭ་ང་ཚོ་བོད་ཁྱིམ་གྱི་ནང་ནས་ཐོག་མ་དེ་རེད། ད་ག་ནང་བཞིན་ད་ད་ལྟའི་གྲངས་འབོར་གྱི་གནས་སྟངས་རེད། ཨ་ནི་དེ་ག་ནང་བཞིན་གང་ཅིའི་ཐོག་ནས་གནས་སྟངས་བལྟས་པ་ཡིན་ན་གང་ལྟར་རྡ་སྟེང་བོད་ཕྲུག་ཁྱིམ་སྡེ་དེ་ཡུན་རིང་རོགས་སུ་གནས་ཡ་ཡིན་པ་དེ་ཐུགས་ཐག་ཆོད་པ་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོའི་གི་ཅིག་མུ་མཐུད་ནས་ད་དེ་ཚོའི་ཐོག་ལ་ཤུགས་རྒྱབ་ཐུབ་ཡ་དང་ཨ་ནི་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཐུབ་ཡ་གི་དམིགས་ཡུལ་འཛིན་སྟངས་འདྲ་ཞིག་དེ་འདྲ་ཟིན་པའི་ཐོག་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། དེ་ང་ཚོ་རྡ་སྟེང་ལ་གནས་སྤོས་བྱེད་ཡ་དེ་ད་གནས་སྤོས་ལྟ་བུ་ཞིག་རེད། ས་སྤྱི་བཏང་རང་བཞིན་གཞན་ཚང་མ་དམིགས་ཡུལ་གཅིག་རེད། ཨ་ནི་མཐུན་རྐྱེན་གཅིག་རེད། ཨ་འདི་ནང་བཞིན་གྱི་ལས་རིམ་དེ་འདི་ནང་བཞིན་བྱེད་ཀྱི་ང་ཚོ་འགྲོ་ཡ་འོ་དེ་འདྲས་བྱས་ནས་ད་ང་ཚོའི་ཐག་གཅོད་འདི་འདྲས་བྱུང་བ་རེད། ད་ཡིན་ནའི་ཕྲུ་གུ་ཚོ་ལ་ཡ་དམིགས་བསལ་གྱི་ཅིག་ག་རེ་ཟེར་དགོས་རེད། འདོད་པ་ཡོད་དམ་མེད་ད་དེ་ནས་ང་ཚོ་ག་གེ་ཞུས་ཡོད་མ་རེད། ད་ཡིན་ནའི་ཕ་མ་ཚོ་ལ་ཡ་ཕ་མ་ཚང་མ་ལ་དེ་ཡིན་གྱི་མ་རེད། སྤྱི་བཏང་གི་ང་ཚོ་བཀའ་མོལ་དེ་འདྲས་བྱུང་རྗེས་དེ་འདྲས་ཅིག་སྒང་ལ་ཡ་བབས་པ་རེད་ལགས། ལགས་སེ། ང་འདི་དང་འབྲེལ་ནས་རྒན་བསོད་ནམས་སྲིད་བྱུས་ལགས་འདི་ཅིག་བཀའ་འདྲི་ཞུ་ཆོག་ཅིག་ད་ལྟ་གོང་ལ་ཡ་རྒན་ལགས་གསུངས་སོང་། ད་རྩ་བའི་རྣམ་པ་ཚོའི་གི་ཐོག་མའི་དམིགས་ཡུལ་དེ་ད་ཅིག་ཕུགས་རྒྱང་རིང་པོ་ཅིག་དགོངས་པ་བཞེས་པའི་ཐོག་ནས་རྣམ་པ་ཚོའི་གི་སྐུ་ལས་རེད། འགྲོ་གྲོན་རེད། དུས་ཚོད་མང་པོ་ཞིག་བཏང་བའི་ཐོག་ནས་ད་སློབ་གྲྭ་དེ་དངོས་སུ་དབུ་འབྱེད་གནང་ཐུབ་པ་བྱུང་རེད། དེ་ཡིན་པ་ཡིན་ནའི་ད་ཅིག་ད་མ་ལེགས་པ་ཞུ་དགོས་རེད་བ། ཟླ་བ་5་ལས་ལྷག་ཏུ་ད་ཅིག་ཚོགས་ཐུབ་པ་བྱུང་ཡོད་མ་རེད། ད་འདི་མཐའ་མ་གནས་སྤོས་གནང་དགོས་གནས་སྟངས་ཆགས་ཡོད་རེད། ད་ལྟ་འདིའི་གི་རྒྱུ་མཚན་ལྟེ་བ་གཅིག་དེ་ད་གཙོ་བོའི་ནང་གི་གཙོ་བོ་གཅིག་དེ་ད་ལྟ་རྒན་ལགས་གསུངས་པ་ནང་བཞིན་སློབ་སྦྱོང་གནང་མཁན་གྱི་སློབ་མའི་གི་གྲངས་འབོར་དེ་ཉུང་ཉུང་ཡོད་པ་སོང་ཙང་ཨ་ནི་ཅིག་ ད་གནས་སྤོས་གནང་དགོས་ཀྱི་འདུག་གསུང་གི་ཡོད་རེད་བ། སོང་ཙང་ད་རྒན་ལགས་ངོས་ནས་སློབ་འཇུག་མ་ཐུབ་ཡས་ཅིག་ཡོད་རེད་བ། འདིའི་གི་ཅིག་རྐྱེན་མ་སོང་གཙོ་བོ་ག་པ་ལ་ཡ་འཕྲད་འདུག་དགོངས་ཀྱི་འདུག་རྒན་ལགས། གཅིག་བྱས་ན་ད་མི་ང་ཚོས་གསལ་བསྒྲགས་ད་བྱས་ཡོད་རེད་བ། གསལ་བསྒྲགས་དེ་གས་དེ་ཡང་དྲང་པོ་རེ་ཞུས་པ་ཡིན་ན་ཅིག་ག་རེ་དངོས་གནས་ཁྱབ་ཆེན་པོ་དང་ནུས་པ་ཆེན་པོ་དང་དེ་འདྲ་བྱུང་ཡོད་མེད་དེ་ད་ང་ཚོ་བསམ་བློ་གཅིག་རེད། ད་ག་ནང་བཞིན་གྱི་ཡང་ཕ་མ་ཚོའི་ངོས་ནས་ནི་ཡང་ངས་ད་གིན་གོང་དུ་ཁོང་ཚོར་བཏང་མཁན་ཚོ་ལ་ཐུགས་རྗེ་ཆེ་ཞུ་བའི་རྒྱུ་མཚན་ག་རེ་ཟེར་ན། སྤུ་གུ་དང་ཕ་མ་ཟེར་མཁན་དེ་ད་ཁོ་ལས་སླ་པོ་ཅིག་བློས་བཏང་ཡས་མ་རེད་བ། དེ་ཡིན་དུས་ཙམ་པ་ཅིག་ཕ་མ་ཚོའི་ངོས་ནས་ཐག་རིང་པོ་འདི་ག་ཅིག་ལ་ཡ་བཏང་དགོས་ཡ་དང་། འགྲོ་གྲོན་ཐོག་ནས་རེད། དུས་ཚོད་ཐོག་ནས་རེད། གང་ཅིའི་ཐོག་ནས་བཏང་དགོས་དུས་ཙམ་པ་ལས་སླ་པོ་ཅིག་ཡོད་མ་རེད་ལ། ཨ་ནི་བོད་ཕྲུག་ཁྱིམ་སྡེའི་ངོས་ནས་ཡིན་ན་ཡང་དེ་འདྲས་ཅིག་གི་ཅིག་ལས་འགུལ་ཅིག་སྤེལ་དུས་ཙམ་པ། ད་སྤུ་གུ་དེ་གས་ཀྱི་གང་ལྟར་ཤེས་ཡོན་སློབ་སྦྱོང་ཡིན་ནའི་འགྲིག་གི་འདུག་ཡང་སྤྱི་བཏང་གི་འཚར་ལོངས་ཡིན་ནའི་འགྲིག་གི་འདུག་གང་ཅིའི་ཐོག་ལ་ཡ་གང་ལྟར་བརྒྱ་ཆ་མ་སོང་བརྒྱ་ཆ་100་ང་ཚོ་འགན་འཁྱེར་གྱི་ཡིན་བསམ་པའི་གི་བསམ་བློ་དེའི་ཐོག་ནས་ང་ཚོས་གོམ་པ་དེ་རྒྱབ་ཡས་ལ་འབད་བརྩོན་བྱས་པ་རེད། ད་འབད་བརྩོན་བྱས་པ་རེད་དེ། དེ་ལྟ་བུའི་ཉམས་མྱོང་དེའི་ཐོག་ནས་བྱས་ཡོང་དུས་ཙམ་པ། ད་ལྟ་ཡོད་བསྡད་པའི་སྤུ་གུ་དེ་ཚོ་གིས་ཅིག་ག་རེ་ཟེར་དགོས་རེད། དོ་སྣང་མེད་པ་དང་དེ་ཅིག་ཁུངས་མ་འཁྱོལ་དེ་འདྲའི་གནས་སྟངས་ག་གེ་མ་རེད། ད་དངོས་ཡོད་གནས་ཚུལ་ནང་ལ་ཡ་ཅིག་ག་རེ་ཟེར་དགོས་རེད། བོད་ཕྲུག་ཁྱིམ་སྡེ་ཚོགས་པ་ཁོ་རང་རང་བཞིན་ག་རེ་རེད་ཟེར་ལབ་པ་ཡིན་ན། ཁོ་ཁེ་མེད་ཀྱི་ཚོགས་པ་ཅིག་རེད་བ། དེ་བྱེད་དུས་ཙམ་པ་ཁོ་དཔལ་འབྱོར་ཅིག་ལ་བརྟེན་བསྡད་དགོས་རེད། དཔལ་འབྱོར་གྱི་ཐོག་ནས་ཡིན་ནའི་དཀའ་ངལ་ཡོད་བསྡད་པ་ཅིག་རེད། ཨ་ནི་ད་ག་ནང་བཞིན་ལས་བྱེད་ག་ལ་གང་འཚམ་ཅིག་མ་གི་ད་ལས་བྱེད་22ཙམ་ཡོད་རེད། ད་ཆ་ཚང་བསྡོམས་བྱས་དེ་གས་དེ་ལས་ནི་འགྲོ་གྲོན་ཆེན་པོ་རུ་ཅིག་རེད། ད་དེ་གས་དེ་ཡོང་ཁུངས་དང་གང་ཅིའི་ཐོག་ནས་བྱས་པ་ཡིན་ན། ཁོ་ཅིག་གབ་མ་བརྒྱབ་པའི་གནས་སྟངས་དེ་ད་གྲོས་བསྡུར་རིམ་པ་བྱུང་བའི་གི་མཐའ་མའི་གི་སྡོམ་འདྲ་བོ་དེ་ཡོང་ཐུབ་ཡས་མེད་པ་ཅིག་ཡིན་པ་སོང་ཙང་ད་ང་ཚོ་གནས་སྟངས་དེ་ཆགས་པ་རེད་བ། བྱས་ཙང་ད་ཡོང་རྒྱུ་བསྡད་པའི་དེའི་ནང་ལ་ཡ་ད་ལྟའི་གནས་ཚུལ་དེ་བྱུང་བ་རེད་དེ། ཡིན་ན་ཡང་སྤྱི་ཚོགས་ནས་དེ་ལས་མང་ང་མཉམ་ཞུགས་བྱེད་ཐུབ་ཡ་དང་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ཡང་ད་ལྟའི་ང་ཚོ་འགྲོ་གྲོན་གྱི་ཆ་ནས་བྱས་པ་ཡིན་ན་ཡང་། ཁ་སང་སྔོན་མ་ང་ཚོ་དང་པོ་རྡ་ཤོད་ལ་བཙུགས་པའི་སྐབས་ལ་ཡ་སྤུ་གུ་གཅིག་ལ་ཟླ་བ་གཅིག་ལ་ཨ་སྒོར་350་རུ་ཅིག་འདུག་ཞུས་ཡོད་རེད། ད་ད་ལྟའི་ཆ་ལ་ཡིན་ན་ང་ཚོ་དེ་གནས་སྤོས་བྱེད་དུས་ཙམ་པ་མི་མང་པོ་ཡོད་དུས་ཙམ་པ་འགྲོ་གྲོན་འདི་ཏོག་ཙམ་སྟབས་བདེ་ཡོད་དུས། ཨ་ནི་ཕ་མ་གཅིག་ནས་ཨ་སྒོར་100་ཙམ་འདི་འདྲས་ད་གང་ལྟར་གང་ས་ཅི་ཐད་ནས་དེ་ག་ལ་གང་འཚམ་གྱི་ཅིག་བསམ་བློ་ཞིག་བཏང་རྗེས་གང་ལྟར། སྲུང་སྐྱོབ་ཀྱི་ཆེད་དུ་ད་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་གཙོ་བོར་འཛིན་པའི་གི་ཨ་ནི་ཐོག་ནས་གོམ་པ་འདི་ཕར་མུ་མཐུད་ནས་ཡོང་ཐུབ་ཡ་ལ་ང་ཚོས་འབད་བརྩོན་འདི་ཞུས་བྱས་ཏན་ཏན་འགྲོ་བསྡད་ཀྱི་ཡོད་རེད། འདི་ཞུ་ཡ་ཞིག་རེད་ལགས། ལགས་སེ། ད་ལྟ་སློབ་མ་གསར་ཞུགས་ཀྱི་གྲངས་འབོར་དེ་ད་ཅིག་ཉུང་ཉུང་ཡོད་པ་འདི་དང་འབྲེལ་བའི་ཐོག་ནས་ངས་རྒན་ལགས་ལ་ཡ་མུ་མཐུད་ནས་བཀའ་འདྲི་ཞུ་ཡ་གཅིག་ལ་ཡ། དེ་སྔོན་སྤྱི་ཚོགས་དྲ་ལམ་ཁག་ནང་ལོགས་ལ་ཡ་ཁ་ཤས་ཀྱིས་གསུང་ཡ་ལ་ཡ་ད་ཅིག་ད་ལྟ་དྲ་རྒྱའི་གི་ཁ་བྱང་བརྒྱུད་ནས་ད་ལྟ་སློབ་འཇུག་གི་འགེངས་ཤོག་འགེངས་གནང་ཡ་ཞུ་རོགས་ཀྱི་ལ། དེའི་ཐོག་ནས་ཅིག་ཡང་སྐུ་ངལ་འཕྲད་ཀྱི་ཡོད་པ་དང་། ལྷག་པར་དུ་ཨ་ནི་ད་ལྟ་དེ་སྔ་གྲོས་ཚོགས་ནང་ལོགས་ལ་ཡ་སྤྱི་འཐུས་མི་ཉུང་བ་ཞིག་གིས་ད་ཅིག་སློབ་ཕྲུག་སྐབས་དེ་དུས་ཅིག་སློབ་ཕྲུག་ལྔ་ལས་མེད་པ་དང་། ད་ག་ནང་བཞིན་ལྷག་པར་དུ་ཅིག་ཞལ་ལག་གི་མཐུན་རྐྱེན་དེ་ཚོ་ཅིག་སྐྱོ་བོ་ཡོད་པའི་གི་དགོངས་ཚུལ་དེ་འདྲ་ཕེབས་པ་ལ་ཡ་སྐབས་དེ་དུས་ཅིག་སྲིད་སྐྱོང་མཆོག་གི་བཀའ་ལན་ནང་ལོགས་ལ་ཡ་ད་འདིའི་ཐོག་ལ་ཡ་ཅིག་སློབ་གྲྭ་རང་ནས་དམིགས་བསལ་ཅིག་འགན་བཞེས་དགོས་ཀྱི་ཡོད་པ་དེ་འདྲ་ཅིག་གསུངས་པ་བྱུང་ཡོད་རེད་ར། སོང་ཙང་ལགས་རེད། འདིའི་ཐོག་ལ་ཡ་འཛིན་སྐྱོང་ངོས་ནས་ཅིག་བོད་ཕྲུག་ཁྱིམ་སྡེའི་ངོས་ནས་རེད་བ། འདི་སྒང་ལ་ག་རེ་གསུང་ཡ་ཡོད་ན་ལགས། ད་གཙོ་བོ་རོགས་འདི་ང་ཚོ་ད་ལྟ་བ་ཅིག་དངུལ་རྩིས་ཀྱི་ཐོག་ནས་ཅིག་ཞུས་པ་ཡིན་ན། ད་ང་ཚོ་དེ་བསྡུ་ཆ་དེ་མང་ང་རྒྱག་དགོས་རེད། བསྡུ་ཆ་མང་ང་རྒྱག་པའི་རྒྱུ་མཚན་ཅིག་ག་རེ་ཟེར་ན། ཁོ་ཕྱིའི་མཐུན་རྐྱེན་ཡིན་ནའི་བཟང་ང་རེད་བ། སློབ་ཕྲུག་བྱིངས་དང་མ་འདྲ། ད་ནང་གི་ཅིག་ཟས་བཅུད་ཀྱི་ཐོག་ནས་ནས་ཏོག་ཙམ་ཕྲན་བུ་མ་འདྲ། དེ་ཚོ་ད་མི་སྐྱོ་བོ་འདུག་གསུང་མཁན་དེ་འདྲ་བྱུང་བ་རེད། བདེན་པ་རེད། ད་ག་རེ་ལ་གཞི་བཞག་ནས་གསུང་གི་ཡོད་མེད་དེ་ངས་ལབ་ཚོད་ཐིག་གི་མེད་རེད་བ། ང་རང་ཚོའི་བསམ་བློའི་ནང་དང་ང་ཚོའི་གི་བའི་རེའུ་མིག་གི་འཆར་གཞི་བཟོ་སྟངས་དེ་ཚོ་ལ་བལྟས་པ་ཡིན་ན། གང་ལྟར་དངོས་གནས་སློབ་ཕྲུག་ཅིག་གི་ནས་མི་ཚེ་གི་འཚར་ལོངས་འདིའི་ཐོག་ལ་ཡང་ཟས་བཅུད་འདང་ངེས་ཕྱིན་པ་ཅིག་ཡོད་པ་དེ་ད་ང་ཚོ་ཅིག་ལས་སླ་བཅོས་ཐོག་ནས་བྱས་ཡོད་མ་རེད། ང་ཚོ་ཉམས་ཞིབ་མང་པོ་ཅིག་ལ་གྲོས་བསྡུར་བྱས་ནས་ཨ་ནི་རེའུ་མིག་དེ་བཟོས་པ་རེད་བ། དེ་འདྲའི་གི་ཐོག་ནས་དེ་དགོངས་པ་ཅིག་ཡིན་གྱི་རེད་བསམ་བསམ་རེ་ཅིག་དེ་ང་རའི་ཚོད་དཔག་རེད། ད་ནང་བཞིན་གྱི་སྤུ་གུ་འདི་གས་དེ་ཕྱི་ལོགས་ནས་ད་ཕྱི་རྒྱལ་ནས་ཚུར་ཡོང་སོང་ཙང་ཕྱི་རྒྱལ་ལ་མཐུན་རྐྱེན་གང་ཡོད་ནང་བཞིན་གྱི་འབོལ་པོ་ལྷུག་ལྷུག་ད་དེ་འདྲས་དེ་ང་ཚོ་བཙན་བྱོལ་ནང་ལ་ཡོང་ཡ་མེད་པ་དེ་དངོས་འབྲེལ་གནས་ཚུལ་རེད་བ། ད་ནང་བཞིན་གྱི་མ་ག་ཡོད་དེ་གའི་སྤུ་གུ་བྱིངས་དེ་ཚོ་ཡང་ཅིག་ག་རེ་ཟེར་དགོས་རེད། སྤུ་གུ་ཡིན་པ་འདྲ་འདྲ་རེད་བ། དེ་འདྲས་ཡིན་པ་སོང་ཙང་དེ་འདྲའི་ཐོག་ནས་ད་ཁོ་འདྲ་ཚ་ཚ་ཡོད་པ་སོང་ཙང་དེ་འདྲས་ཀྱི་ཏན་ཏན། སྐུ་ངལ་དེ་འདྲ་ཡོད་པ་དེ་འདྲ་མི་ཞུ་གཏུག་གནང་ཡོད་ཀྱི་རེད་བ། ཞུ་གཏུག་གནང་བ་གཞི་བཟུང་གིས་དེ་མི་གྲོས་ཚོགས་ནང་ལ་ཡིན་ནའི་རེད། སྐུ་ངོ་སྲིད་སྐྱོང་ཡིན་ནའི་རེད། མི་དེ་འདྲས་བཀའ་ལན་དེ་འདྲས་ཏན་ཏན་གནང་བྱུང་བ་ཡོད་རེད་བ། ཡིན་ན་ང་ཚོའི་ངོས་ནས་ད་ཏན་ཏན་དེ་ཐོག་ལ་ཡང་དོ་ཁུར་བྱས་ཡོད་རེད་ལ། མཐུན་རྐྱེན་གང་སྦྱར་ཐུབ་པ་དེ་ང་ཚོས་ཏན་ཏན་ཁོ་རང་མཐུན་རྐྱེན་སྦྱར་ཡོད་རེད་ཟེར་དེ་ང་ཚོས་ཞུ་གི་ཡོད་ལགས། ལགས་སོ་རྒན་ལགས། ད་འདི་ནས་རྒན་ལགས་ང་འདི་ཅིག་བཀའ་འདྲི་ཞུ་ཡ། ད་ལྟ་རྒན་ལགས་ཀྱིས་གསུང་ཡ་བྱས་ད། ད་ལོའི་གི་དགུན་ཁ་གུང་སེང་མཇུག་ལ་ཡ་ད་ལྟ་རྡ་ཤོད་བོད་ཁྱིམ་སློབ་གྲྭ་ནང་ལོགས་ལ་ཡོད་པའི་གི་ཕྱི་རྒྱལ་ནས་ཕེབས་པའི་གི་སློབ་ཕྲུག་དྲུག་པོ་འདི་ད་ཐེངས་བོད་ཁྱིམ་ལ་ཡ་འདུག་སེ་གནས་སྤོས་གནང་གི་རེད་གསུངས་སོང་། ད་ག་ནང་བཞིན་ད་ལྟ་ང་ཚོས་ཧ་གོ་ཡ་ལ་ཡ་ད་ལྟའི་ཆ་ལ་ཡ་རྡ་ཤོད་བོད་ཁྱིམ་སློབ་གྲྭ་ནང་ལོགས་ལ་ཡ་དེ་མིན་འཛིན་རིམ་གསུམ་པ་ནས་ལྔ་པ་བར་གྱི་སློབ་ཕྲུག་གྲངས་68་ཤིག་ཡོད་རེད། ཁོང་རྣམ་པ་ཅིག་སློབ་གྲྭ་ག་པ་ལ་ཡ་ཕེབས་ཀྱི་ཡོད་མེད་དང་། ཨ་ནི་རྡ་ཤོད་བོད་ཁྱིམ་སློབ་གྲྭ་འདི་ད་ཅིག་སྟོང་པ་ཆགས་ཀྱི་འདུག་འདི་རྣམ་པ་ཚོའི་ངོས་ནས་ག་རེ་གནང་ཡ་གི་འཆར་གཞི་འདྲ་བོ་ཞིག་ཡོད་ན། རེད། ད་ང་ཚོ་ག་རེ་ཟེར་ཁུ་བསྡུ་བྱས་དེའི་གི་ཐོག་ནས་བྱས་ཡོང་དུས་ཙམ་པ་རྡ་ཤོད་བུ་ཕྲུག་ཁྱིམ་སྡེ་གཅིག་པོ་མ་རེད། ང་ཚོས་ལ་དྭགས་ལ་དེ་འདྲའི་ཟླ་སྒྲིལ་མང་པོ་བཏང་ཡོད་རེད། སོ་སོའི་བུ་ཕྲུག་ཁྱིམ་སྡེ་ཡིན་ནའི་འཛིན་གྲྭ་12་ནས་10་པ་བར་དུ་བཟོས་ཡོད་རེད། ད་དུང་བང་རིམ་དེ་འདྲ་ཡོད་རེད་རོ། ད་རྡ་ཤོད་བུ་ཕྲུག་ཁྱིམ་སྡེ་དེ་ཐོག་མའི་གི་ང་ཚོ་ཟླ་སྒྲིལ་བཏང་ཡ་དེ་ཁུ་བསྡུ་བཏང་ཡ་དེ་ང་ཚོ་བྱས་ཚར་བ་ཞིག་རེད་བ། ཡིན་ནའི་ད་བར་དུ་དེ་ལ་ལས་རིམ་དེ་ག་དེ་བྱས་པ་སོང་ཙང་གནས་སྟངས་དེ་ཆགས་པ་རེད། ད་ལྟ་ཡིན་ན་ཡང་ང་ཚོ་ཡོད་བསྡད་པའི་སྤུ་གུ་དེ་ག་དེ་ང་ཚོ་བུ་ཕྲུག་ཁྱིམ་སྡེ་ཡན་ལག་ག་པར་བཏང་དགོས་བྱུང་ནའི་ད་ཅིག་དེ་ད་ང་ཚོ་གི་གནད་འགག་ཆེན་པོ་ཞེ་པོ་ཅིག་དཀའ་ངལ་འཕྲད་ཀྱི་རེད་བསམ་བསམ་ཅིག་གང་ཡང་མེད། ད་ག་ནང་བཞིན་གྱི་སྤུ་གུ་གཅིག་པོ་སྐད་ཆ་མ་རེད་བ། ད་ང་རང་ཚོ་གི་ཕ་གིར་ཕྱག་ལས་གནང་མཁན་གྱི་ཨ་ནི་འཛིན་སྐྱོང་ཡིན་ན་རེད། དགེ་རྒན་ཡིན་ན་རེད། ཨ་ནི་དེ་མིན་པའི་དགེ་རྒན་མ་ཡིན་པ་ལས་བྱེད་སུ་ཡིན་པ་ནས་ལས་བྱེད་དེ་ཚོའི་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཡིན་པ་དེ་ད་ང་ཚོ་བརྗོད་མེད་རེད་བ། བྱས་ཙང་ཁོང་ཚོའི་གི་བདེ་དོན་ཐོག་ལ་ང་ཚོ་བསམ་ཤེས་བྱེད་དགོས་རེད་བ། དེ་ཚོ་ཡིན་བྱས་ནས་ང་ཚོས་གི་ད་གྲ་སྒྲིག་བྱས་བྱས་གང་ལྟར། རྒྱུགས་ལ་ད་རྡ་ཤོད་སློབ་གྲྭ་ག་རེ་བྱེད་ཀྱི་རེད་ཟེར་ན། དེ་ལ་ཡང་ངས་ད་ལྟ་དམིགས་སུ་བཀར་ནས་ཅིག་ག་རེ་ཟེར་རེད། ད་མ་འོངས་པའི་འཆར་གཞི་འདི་འདྲ་ཅིག་ཡིན་ཕ་འདྲ་ཅིག་ཡིན་ཟེར་ངས་ད་ལྟ་ཞུ་ཚོད་ཅིག་ང་ཚོ་ཐིག་གི་མི་འདུག་གང་ལྟར་ང་ཚོ་ག་ལེ་ག་ལེ་ཡང་གནས་སྟངས་ཅིག་འདོན་དགོས་རེད་བ། ལགས་སེ། ང་མཐའ་མ་དེ་ལ་ཡ་རྒན་ལགས་འདི་བཀའ་འདྲི་ཞུ་ཡིན། རྩ་བའི་རྒན་ལགས་ཀྱིས་གོང་ལ་ཡ་གཅིག་གསུངས་རོབ་གཅིག་གསུངས་སོང་། ད་2025་ཞུ་རེད་བ། 2025་གི་ད་ཅིག་ཕྱི་རྒྱལ་ནས་ཕེབས་མཁན་བོད་ཕྲུག་ཚོ་ཅིག་སློབ་འཇུག་གསར་པ་གནང་ཡ་མང་ཡོང་ཡ་ཆེད་དུ་རྣམ་པ་ཚོ་འཛིན་སྐྱོང་གི་ངོས་ནས་ད་ད་ལྟ་ཅིག་ཕ་མ་ཚོས་ཀྱི་ད་ལྟ་ཞལ་འདེབས་གནང་དགོས་ཡ་བྱོས་ར། ད་ལྟ་འདིའི་ཆེད་དུ་སྒོར་མོ་ཡིན་ནའི་རྒན་ལགས་ངོས་ནས་ད་དེ་སྔ་350་རེད་ཨ་སྒོར། ད་ད་ལན་རྒན་ལགས་ཀྱི་སློབ་འཇུག་མང་ང་ཡོང་ཡ་ཆེད་དུ་ཨ་ནི་ཨ་སྒོར་100་དུ་བཟོས་ཡོད་གསུང་གི་འདུག་བ། སོང་ཙང་ཨ་ནི་རྒན་ལགས་ངོས་ནས་ད་ཅིག་ལགས་རེད། ལས་སྤྱི་ཟླ་3་པའི་གི་སློབ་འཇུག་གསར་པ་འདིའི་ནང་ལོགས་ལ་ཡ་ཕྱི་རྒྱལ་ནས་ཅིག་འཚར་ལོངས་བྱུང་བཞིན་པའི་གི་བོད་ཕྲུག་ག་ཚོད་ཞིག་མཉམ་ཞུགས་གནང་ཡ་གི་རེ་བ་གནང་གི་ཡོད། ད་འདི་འདི་འདྲ་རེད། ད་ད་རིང་ཁ་སང་སྔོན་མ་ང་ཚོ་འཆར་གཞི་ད་མ་གི་རྡ་ཤོད་འདི་སྐབས་ལ་ཡ་དང་པོ་ཐོག་མའི་འཆར་གཞི་རྩིས་བརྒྱབ་པ་ཅིག་ད་རྩིས་བརྒྱབ་པ་རེད་བ། སྤུ་གུ་རྦད་དེ་རྒྱ་སྒོར་མང་པོ་ཙམ་བཏང་མེད། ང་ཚོ་མི་60་ཙམ་ཞིག་རག་པ་ཡིན་ན་ཨ་ནི་ང་ཚོ་གི་ཏན་ཏན་གི་མཐུན་རྐྱེན་གང་བྱ་བ་དེ་ཆགས་ཡོད་པ་བྱས་ད་བྱེད་ཐུབ་པ་ཞིག་འདུག་བསམ་པ་བྱས་ནས་ང་ཚོས་རྩིས་འདི་བརྒྱབ་པ་རེད། ཡང་ད་ནང་བཞིན་ང་ཚོ་གསལ་བསྒྲགས་ནང་ལ་སྤུ་གུ་60་ཙམ་དགོས་རེད་ཟེར་དེ་འདྲའི་ང་ཚོ་ཞུས་ཡོད་མ་རེད། དེ་ཡིན་པ་སོང་ཙང་ད་འདི་ཞུས་མེད་པ་སོང་ཙང་འདི་ཡས་ང་ཚོ་གི་གྲངས་ཀ་འདི་ག་ཚོད་བྱུང་ན་ང་ཚོ་བཙུགས་ཀྱི་ཡིན། གྲངས་ཀ་འདི་ག་ཚོད་བྱུང་ན་བཙུགས་ཀྱི་མེད་ཟེར་དེ་ང་ཚོས་ལབ་མེད་པ་ཡིན་སོང་ཙང་དེ་ང་ཚོས་འཐུས་ཤོར་ཅིག་རེད་བསམ་བསམ་ཅིག་ང་ཚོས་ངོས་འཛིན་ཞུ་གི་ཡོད་རེད་བ། ད་ག་ནང་བཞིན་གྱི་ཡང་དངོས་ཡོད་གནས་ཚུལ་ནང་ལོགས་ལ་རྡ་ཤོད་སློབ་གྲྭ་འདི་སྒོ་བརྒྱབ་ཡས་དེ་དེ་སྔ་ནས་ང་ཚོ་བསམ་བློ་དེ་ཡོད་པ་སོང་ཙང་རྒྱ་གར་དབུས་གཞུང་གིས་ཅིག་ག་རེ་ཟེར་རེད། དེབ་སྐྱེལ་གྱི་ནང་ལོགས་ནས་འཛིན་གྲྭ་9་པ་10་པ་མེད་ན་དེབ་སྐྱེལ་དེ་ཡང་མར་མེད་པ་ཆགས་འགྲོ་ཡས་ཅིག་ཡོད་རེད་བ། དེ་དུས་འགྱངས་ཅིག་ཕྱིན་པ་རེད། ད་ཕྱིས་སུ་ང་ཚོ་དེབ་སྐྱེལ་བྱེད་གར་འགྲོ་བའི་སྐབས་ལ་ཡང་འདི་སློབ་གྲྭ་ཡོད་དོ་ཅོག་རེད་བསམ་གི་ངས། དེ་ཚོ་ལ་ཡང་སྔ་མ་དང་མ་འདྲ་གི་ད་ཆ་རྐྱེན་མང་པོ་ཚང་དགོས་ཡས་ཅིག་དང་དེ་ག་ནང་བཞིན་གྱི་ཡང་ཅིག་ག་རེ་ཟེར་རེད། མངའ་སྡེ་གཞུང་རང་གི་ཨ་ནི་ཅིག་དེབ་སྐྱེལ་བྱེད་ཆོག་ཡས་ཀྱི་རྒྱབ་གཉེར་གྱི་ངོས་འཛིན་ཡི་གེ་དེ་འདྲའི་དགོས་ཀྱི་ཡོད་རེད་བ། དེ་ཚོ་བསམ་བཏང་དུས་ང་ཚོ་ད་དུས་ཚོད་མང་པོ་ཞིག་འགོར་ཡས་ཡིན་པ་སོང་ཙང་དེ་འདྲའི་གི་རྒྱུ་མཚན་གྱི་ཐོག་ནས་ཡང་ང་ཚོས་གི་ཅིག་ག་རེ་ཟེར་རེད། ད་ཐེངས་སྤོས་པ་རེད། ཏན་ཏན་ལས་དོན་དེ་ཚོ་ང་ཚོ་འཐུས་ཤོར་ཕྱིན་ཡོད་ཀྱི་རེད་བསམ་པ་ང་དྲན་གྱི་ཡོད་མ་གཏོགས་ཅིག་ཡང་རྦད་ཁོ་ར་ཞེ་པོ་ཅིག་གཙང་མ་ཡིན་པ་ཅིག་ང་ཚོ་དེ་ཞུ་མེད་རེད་བ། ད་ད་རིང་འདི་ཡིན་པ་ནས་རྦད་ད་སློབ་གྲྭ་ཆེ་དེ་ལ་ཟླ་སྒྲིལ་བཏང་བ་རེད། དེ་ལ་ཡང་ང་ཚོ་སྤུ་གུ་10 15 20 30་དེ་འདྲའི་ང་ཚོ་གྲངས་ཆད་ག་གེ་མེད། ག་ཚོད་ན་ག་ཚོད་མང་ང་བཏང་གི་ཡིན་ནའི་ང་ཚོས་དགའ་བསུ་ཞུ་ཡ་དང་ང་ཚོས་ད་དེ་ལ་ཡ་ག་རེ་ཟེར་རེད། གདོང་ལེན་བྱས་བྱས་གང་ལྟར་དམིགས་ཡུལ་དེ་འགྲུབ་ཐབས་རང་ལ་ཡ་ང་ཚོས་རེ་བ་བྱེད་ཀྱི་ཡོད། ད་དེ་ཡི་ཆེད་དུ་ཙང་ང་ཚོའི་རེ་བ་ཆེ་ཤོས་རེ་བ་དེ་དང་པོ་ཐོག་མ་དེ་ལ་ཡ་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་གཙོ་བོ་བྱས་པའི་ཐོག་ནས་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་བསྡད་པའི་དོན་གཅོད་ཁག་རེད། སྤྱི་མཐུན་ཚོགས་པ་ཚོ་རེད། ད་ག་ནང་བཞིན་བོད་རིགས་འབྲེལ་མཐུད་པ་རེད། ད་ག་ནང་བཞིན་གལ་ཆེ་ཤོས་དེ་ལ་ཡ། ད་ཕ་མ་སྤུན་ཉེ་ཚོ་སྤུ་གུ་ཐོག་ནས་ཨ་ནི་དེ་ལ་ཡ་བུ་ཕྲུག་ཁྱིམ་སྡེ་ལ་ད་གིན་ཞུས་པ་རང་གཅིག་པ་རེད། ཡིད་ཆེས་དང་བློ་འགེལ་དང་ད་ག་ནང་བཞིན་རྒྱབ་སྐྱོར་ཤུགས་ཆེ་གནང་བ་ན་ང་ཚོའི་ངོས་ནས་གང་ཡོང་བ་དེ་ང་ཚོ་བྱེད་ཡ་མ་གཏོགས་ཡང་གྲངས་ཆད་འདི་འདྲའི་ག་གེ་མེད། དེ་ག་རེ་བྱས་ནས་ཟེར་ན་ད་ལྟ་ང་ཚོ་ཡོད་པ་དེ་ཡིན་ཙང་མ་གི་ནང་བཞིན་གྱི་ཁོ་དེ་ཆུང་ཆུང་ཆགས་དགོས་མ་རེད་བ། འོ་དེ་འདྲའི་གི་ཐོག་ནས་གྲངས་ཆད་དམིགས་བསལ་ག་གེ་ཞུ་གི་མེད་ལགས། ལགས་སེ། ལགས་རེད། ཐུགས་རྗེ་གནང་། ཁྱེད་ལ་དུས་ཚོད་གནང་བ་བཀའ་དྲིན་ཆེ།